ཨ་རིའི་ཁ་གཏད་ཚོགས་པ་དམངས་གཙོ་ཚོགས་པའི་སྲིད་འཛིན་གྱི་འོས་མིར་གཏན་འབེབས་གནང་གྲབས་ཡོད་པ་སྐུ་ཞབས་ཇོ་བྷའི་ཌེན་གྱིས་རང་གི་ཕྱག་སྦྲེལ་སྲིད་འཛིན་གཞོན་པ་ལ་གྲོས་ཚོགས་གོང་མའི་འཐུས་མི་ལྕམ་ཁ་མ་ལ་ཧ་རིས་འདེམས་སྒྲུག་གནང་པ་ཞིག་གཟའ་མིག་དམར་གྱི་ཉིན་གསལ་བསྒྲགས་གནང་ཞིང་། ལྷན་རྒྱས་ལ་མི་མང་གི་མདུན་ལ་བཅར་བའི་མཛད་སྒོ་དང་པོ་དེ། ཁ་ཉིན་ལྷག་པའི་ཕྱི་དྲོར་མངའ་སྡེ་ཌེ་ལ་ཝེར་རུ་སློབ་གྲྭའི་ཚོགས་ཁང་གཅིག་ཏུ་གནང་སོང་། མཛད་སྒོ་དེའི་ཐོག་ཨ་མི་རི་ཀའི་སྲིད་འཛིན་དང་སྲིད་འཛིན་གཞོན་པའི་འོས་མི་གཉིས་པོས་ལྕམ་ཁ་མ་ལ་ཧ་རིས་ཀྱི་ལོ་རྒྱུས་རང་བཞིན་འབུར་དུ་འདོན་གནང་སོང་། འོས་འདེམས་བྱུང་ཚེ་ལྕམ་ཧ་རིས་ནི་ཨ་མི་རི་ཀའི་སྲིད་འཛིན་གཞོན་པ་བུད་མེད་དང་པོ་དེ་ཆགས་རྒྱུ་ཡིན་པ་མ་ཚད། ཁོང་ནི་ཨ་རིའི་སྲིད་འཛིན་གཞོན་པ་མི་རིགས་དཀར་པོ་མིན་པ་དང་པོ་དེ་ཆགས་ཀྱི་ཡོད་པ་རེད། ཁོང་གི་ཡུམ་ནི་རྒྱ་གར་བ་ཞིག་དང་ཡབ་ནི་ཇ་མེ་ཁའི་མི་རིགས་རེད། ཡབ་ཡུམ་གཉིས་པོ་ཆེས་མཐོའི་སློབ་སྦྱོང་གི་སླད་དུ་ཨ་མི་རི་ཀར་ཕེབས་དུས་ཕན་ཚུན་60འི་ནང་ཐུག་ཅིང་། 1964ལོར་ལྕམ་ཁ་མ་ལ་ཧ་རིས་ཁོང་གཉིས་ལ་ཨ་རིའི་མངའ་སྡེ་ཁ་ལི་ཧྥོར་ནི་ཡར་འཁྲུངས་འདུག་ལྡི་ལིར་ད་ལྟ་བཅའ་བཞུགས་ཁོང་གི་ཨ་ཞང་གོ་པཱ་ལན་བྷ་ལ་ཅན་དྲན་གྱིས་ཁོང་དང་གཟིམ་ཤག་ཡོངས་ལ་དགའ་སྤྲོ་ཆེན་པོ་བྱུང་བ་གསུངས་ཤིང་། ལྕམ་ཁ་མ་ལ་ཧ་རིས་ཀྱི་ཡུམ་ཤ་ཡ་མ་ལ་ད་ལྟ་སྐུ་འཚོ་བཞུགས་ཡིན་ཚེ་ཧ་ཅང་གི་དགའ་སྤྲོ་དང་སྤོབས་པ་གནང་གི་རེད། རྒྱ་གར་བ་ལ་ལོ་རྒྱུས་རང་བཞིན་གྱི་ཉིན་མོ་ཡིན་པ་ཁ་ཉིན་གསུངས་འདུག། It's a historic day in number of ways for the Indian community. ལྕམ་ཧ་རིས་ནི་མངའ་སྡེ་ཁ་ལི་ཧྥོར་ནི་ཡའི་ཁྲིམས་དོན་སྤྱི་ཁྱབ་ཚོགས་པ་ལས་འཁུར་རིམ་པའི་རྗེས་ལ་ད་ལྟ་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ཡིན་ཅིང་། སྔ་ལོ་2019འི་ལོ་འགོ་ནས་ལོ་མཇུག་གི་བར་དུ་ཨ་རིའི་སྲིད་འཛིན་གྱི་འོས་མི་རང་ལ་ཞུགས་ནས་སྐུ་ཞབས་བྷའི་ཌེན་གྱི་ཁ་གཏད་དོ་ཟླ་བ་ཞིག་གནང་བ་རེད། འོན་ཀྱང་དེའི་རྗེས་སྐུ་ཞབས་བྷའི་ཌེན་གྱིས་སྲིད་འཛིན་གཞོན་པར་འོས་མི་མང་པོའི་ནང་ནས་ལྕམ་ཁ་མ་ལ་ཧ་རིས་འདེམས་སྒྲུག་གནང་བ་རེད། ལྷན་རྒྱས་ལ་ཆ་བསྒྲིགས་ནས་མི་མང་གི་མདུན་དུ་ཕེབས་པའི་མཛད་སྒོ་དང་པོ་དེ་ཁ་ཉིན་གནང་པའི་སྐབས་སུ། རྣམ་པ་གཉིས་ཀྱིས་ཨ་རིའི་ལས་ཐོག་སྲིད་འཛིན་ཁྲོམ་མཆོག་གིས་ནད་ཡམས་འདི་དང་དཔལ་འབྱོར། ལྷག་པར་དུ་ཨ་རིའི་རྩ་འཛིན་དང་རིན་ཐང་སོགས་གང་ཐད་ཉམས་ཆག་བཏང་བར་སྐྱོན་བརྗོད་དྲག་པོ་གནང་སྟེ། ཕྱི་ཟླ་11གི་འོས་བསྡུའི་སྐབས་ལས་ཐོག་སྲིད་འཛིན་ཁྲོམ་མཆོག་ཕམ་ཉེས་གཏང་རྒྱུའི་དམ་བཅའ་བསྒྲགས་སོང་། The case against Donald Trump and Mike Pence is open and shut. སྲིད་འཛིན་ཁྲོམ་མཆོག་གིས་ཀྱང་མིང་འདོགས་དང་བཅས་དམངས་གཙོ་ཚོགས་པའི་འོས་མི་གཉིས་ལ་སྐྱོན་བརྗོད་ཚུར་སྤེལ་གནང་སོང་། And she said horrible things about Biden. སྲིད་འཛིན་གཞོན་པའི་འོས་མིའི་ངོ་བོའི་ཐོག་ནས་ལྕམ་ཧ་རིས་ཀྱིས་ཁ་ཉིན་མང་ཚོགས་ལ་གསུང་བཤད་དང་པོའི་ནང་ལ་གསུངས་པ་གཅིག་ནི། ཡུམ་དམ་པ་ཤ་ཡ་མ་ལ་གོ་པཱ་ལན་གྱི་བུ་ཕྲུག་ཚོ་ལ་བསླབ་བྱ་གནང་པ་གཅིག་ནི་སྡུག་སྐད་བརྒྱབ་ནས་མ་བསྡད། དེ་ལས་ལས་དོན་སྤེལ་ཞེས་བསླབ་བྱ་བསྐྱོན་སོང་ནས། ལྕམ་ཧ་རིས་ལ་མི་མང་ལ་ཕན་ཐོགས་པའི་སློབ་སྦྱོང་དང་ལས་ཀར་ཞུགས་རྒྱུར་སེམས་འགུལ་བྱུང་བ་གསུངས་སོང་། སྐུ་ཞབས་བྷའི་ཌེན་གྱི་གསུང་བཤད་ཀྱི་ནང་ལ་ཕྱག་སྦྲེལ་སྲིད་འཛིན་གཞོན་པར་ལྕམ་ཁ་མ་ལ་ཧ་རིས་བདམས་པའི་རྒྱུ་མཚན་མང་པོའི་ནང་ནས་གཅིག་ནི་ཕན་ཚུན་ལ་རྩ་འཛིན་གཅིག་པ་ཡོད་པ་དང་། འགངས་ཆེ་ཤོས་ཤིག་ལ་ཁོང་སྲིད་འཛིན་ཆགས་ན་གལ་ཆེའི་གྲོས་གནང་པའི་སྐབས་སུ་མཐའ་མའི་ཐག་གཅོད་གནང་གནང་གི་གོང་དེར་གྲོས་མཐའ་མ་གནང་ས་དེ་ལྕམ་ཧ་རིས་ཡིན་ན། ལྕམ་ཧ་རིས་ཀྱིས་རང་གི་དགོངས་ཚུལ་དེ་སྐུ་ཞབས་བྷའི་ཌེན་དང་ཁ་ཁ་ཡིན་ན་ཡང་། རང་གི་གཟིགས་ཚུལ་དང་དགོངས་ཚུལ་རྣམས་དྲང་པོ་དྲང་བཞག་ཁ་རི་ཁ་ཐུག་གསུངས་ཏེ་སྐུ་ཞབས་བྷའི་ཌེན་གྱི་དགོངས་ཚུལ་ལ་དཔྱད་པ་དང་བརྡར་ཤ་བཏང་ནས། བཀའ་མོལ་མི་བདེ་བ་དང་ཁག་པོ་ཚོ་གནང་མཁན་ཡིན་པས། དེ་ལྟར་ནི་རྒྱལ་ཁབ་ཀྱི་མི་མང་གི་སླད་དུ་དོན་དག་དཔྱད་སྟངས་ལེགས་ཤོས་ཡིན་པར་བརྟེན། སྲིད་འཛིན་གཞོན་པའི་འོས་མིར་ལྕམ་ཁ་མ་ལ་ཧ་རིས་བདམས་པ་གསུངས་སོང་།